ལེའུ་གཉིས་པ། སོ་ཤལ་གི་སྐད་བརྡ་སྨྲ་བ་ཟེར་ན་ཆོག་གི། སྒྲ་རིག་གི་ལྟ་བ། སྒྲ་རིག་གི་གཞུང་ལུགས། འདི་ད་ཆི་ཟིག་རེད་ཟེར་ན། སོ་ཤལ་འདི་ད་དེང་རབས་སྒྲ་རིག་པ་གི་མིང་འདོགས་མཁན་ད་འདི་ཡིན་ཟེར་གྱི་རེད། ད་ཁིར་གི་དོན་དངོས་ཀྱི་ལྟ་བ་འདི་དག་ཁོ་ཆི་ཟིག་རེད་ཟེར་ན། ཚན་རིག་སྟེང་ནས་ཀུ་པན་ནི་ལྟ་བུ་གི་གསར་བརྗེ་གི་རང་བཞིན་དང་ལྡན་ཟེར། ལོ་རྒྱུས་ཀྱི་དོན་སྙིང་ཡིན་ན་ཆོག་གི། དངོས་ཡོད་ཀྱི་དོན་སྙིང་ཧ་ཅང་གལ་ཆེན་ཟིག་ཟེར། ད་དེང་སང་དེ་བས་ཀྱི་སྒྲ་རིག་གྲུབ་མཐའ་ད་སོ་སོ་ཧ་ཅང་མང་གི། ད་གང་ལྟར་ཀྱང་བས་ཀྱི་ཆི་མོ་མང་ན་ར་ཐམས་ཅད་ཀྱི་གཞི་འཛིན་ས་ད་སོ་ཤལ་གི་སྒྲ་རིག་པ་གི་ལྟ་བ་ཡིན་འདུག་ཟེར། དེ་ནོ་རྐྱེན་གྱིས་དེང་རབས་སྒྲ་རིག་གི་གཞུང་ལུགས་ཀྱི་ནང་ནས་སོ་ཤལ་ད་སྲོལ་འབྱེད་པ་པོ་ཡང་ན་ཤིང་རྟའི་སྲོལ་འབྱེད་ལྟ་བུ་གི་དེ་མོ་གི་གོ་གནས་ཡོད་འདི་རེད། ད་ཁྱོད་ན་ཤིང་རྟའི་སྲོལ་འབྱེད་ཟེར་གྱི་ན། ནང་པ་སངས་རྒྱས་ཀྱི་ཀླུ་སྒྲུབ་ཐོགས་མེད་ཟེར་ག། དེ་ཤིང་རྟའི་སྲོལ་འབྱེད་ཟེར། ཁྱོད་བོད་ལ་མཚོན་གྱི་ན་རྗེ་ཙོང་ཁ་པ་ལྟ་བུ་ཤིང་རྟའི་སྲོལ་འབྱེད་ཡིན་ཟེར། དེ་ཟེར་ག། ད་སྒྲ་རིག་གཞུང་ལུགས་ཀྱི་ཆ་ནས་བཤད་ན་འཛམ་གླིང་ནས་དེ་སོ་ཤལ་ད་ཁིར་ག་སྒྲ་རིག་གཞུང་ལུགས་ཀྱི་དེང་རབས་སྒྲ་རིག་གཞུང་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་ཡིན་འདུག་ཟེར་གྱི་རེད། ན་ཁིར་གི་ལོ་རྒྱུས་ཐུང་ཐུང་ཟིག་ངོ་སྤྲོད་དགོས་གི། ན་1857ལོ་རུའེ་ཧྲི། སུའེ་སི། རི་ནེ་ཝ། དེ་ནས་སྐུ་འཁྲུངས་ཟིག། སྔོན་མ་ཁིར་གི་མི་རྒྱུད་ཀྱི་བལྟས་ན་ཧྥ་རན་སི་གི་མི་རྒྱུད། དེ་ན་རེ་དྲག་ཡང་རྒྱལ་ཁབ་འདི་ནུར་བཏང་ནས་དེ་མོ་ཟིག་རེད། ཁིར་གི་ཨ་ཕ་ཆི་མོ་ཟིག་རེད་ཟེར་ན་རང་བྱུང་ཚན་རིག་གི་ཞིབ་འཇུག་པ། ཞིབ་འཇུག་བྱེད་མཁན་དེ་མོ་ཟིག་རེད། ཡང་རུའེ་ཧྲི་མཚོན་གྱི་ན་ཁིར་ག་ཡང་ཅིག་སྙན་གྲགས་ཅིག་ཡོད་ནི་དེ་མོ་ཟིག་འགོ་གི། 1857ལོ། ཁིར་གི་ཕ་མ་གི་ཅིག་རེ་འདོད་ལྟར་ད་རི་ནེ་ཝ་གི་སློབ་གྲྭ་ཆེན་མོ་ནང་སོང་བས་དངོས་ལུགས་རིག་པ་ར་རྫས་འགྱུར་རིག་པ་འདི་སྦྱངས་ཟིག། རེད་དྲ་ཁིར་ག་ཆུང་དུས་ཟིག་གི་ཡང་སྐད་བརྡ་རིག་པ་འདི་ཞིག་གི་ཧ་ཅང་བ་གི་སྤྲོ་བ་ཡོད་ནི། ད་འདི་ནང་ནས་ཁིར་ག་ཤུགས་རྐྱེན་ཐེབས་ནི་ཟིག་ནོ་འདི་ནང་ནོ་པོ་ཕུ། ད་ཅི་གོང་ནས་བཤད་དང་། གོང་མ་ཆི་སློབ་ཁྲིད་ནང་ནས་བཤད་ནོ་པོ་ཕུ། སྒྲ་རིག་སྨྲ་བ་པོ་ཕུ་གི་ཁིར་ག་ཤུགས་རྐྱེན་ཟིག་གི་ཐེབས་སོང་ཟིག། རེད་དྲ་འདི་ནས་དངོས་ལུགས་ར་རྫས་འགྱུར་སྦྱོང་གི་སོང་ནོ་ཞིག་ནས་ཁིར་ག་ད་རུང་སྒྲ་རིག་པ་དགའ་ནོ་གི་སྤྲོ་བ་དེ་མ་ཉམས་ཟིག། ལོ་གཅིག་གི་རྗེས་ནས་ད་ཁིར་གི་བད་གི་སེམས་ཐག་བཅད་ལས་ད་འཇར་མན་གི་ལའེ་པི་ཆི་སློབ་གྲྭ་ཆེན་མོ། དེ་སོང་ད་ཐད་ཀར་སྒྲ་རིག་པ་སྦྱངས་ཟིག། འདི་སྐབས་དེ་འཇར་མན་ནས་སྒྲ་རིག་པ་ཧ་ཅང་དར་ནས་གཏོང་ཟིག། ད་ད་ཅི་གོང་ནས་ལོ་རྒྱུས་དཔྱད་བསྡུར་སྨྲ་བ་གི་འདི། སྒྲ་རིག་གཞུང་ལུགས་འདི་དེའི་རྗེས་ནས་བད་གི་ན་གཞོན་སྒྲ་རིག་སྨྲ་བ་གི་གྲུབ་མཐའ་ཟིག་བྲིས་ནོ་དེ་གི་སྐུལ་འདེད་ཆེན་པོ་ཐེབས་སོང་བ་ཟིག་གོ་ག། ཨོ་ད་ཁིར་ག་དེ་སློབ་གྲྭ་ཆེན་མོ་དེ་ནང་སོང་ད་ཆི་ཟིག་རེད་ཟེར་ན། ན་གཞོན་སྒྲ་རིག་སྨྲ་བའི་གྲུབ་མཐའ་འདི་ནང་ནས། པོ་ལུ་ཀི་མན། ཨོ་སི་ཐོ་ཧོ་ཧྥུ། དར་པུ་ལེ་ཁི། པོ་ལོ། འདི་ཆོ་དང་འབྲེལ་བ་མང་ཡིག་ཟིག་གི། འདི་ཚང་མ་སྐབས་དེ་གི་བད་གི་ན་གཞོན་གི་ནང་ནས་འབུར་དུ་ཐོན་པ། ཞིབ་འཇུག་གི་འབྲས་བུ་ཡང་ཧྲ་ནས་མཁས་པ་ཏག་ཏག་རེད། 1879ལོ་པོ་ལིན་སློབ་གྲྭ་ཆེན་མོ་སོང་བས། སྐབས་དེ་ཁིར་གི་དཔྱད་རྩོམ་ཟིག་དཔར་ནོ་ཆི་ཟིག་ཟེར་ན། ཡན་ཡིན། ཡོ་རོབ་གླིང་གི་ཧིན་རྡུ་དང་ཡོ་རོབ་གླིང་སྐད་ཁོངས་གི་འདི་དབྱངས་གི་མ་ལག་འདི། གདོད་མའི་རྣམ་པ་དང་གདོད་མའི་མ་ལག་འདི་ཞིབ་འཇུག་བྱེད་པ་ཟེར་ནས། དེ་མོ་དཔྱད་རྩོམ་ཟིག་བྲིས་ཟིག། དེ་གཞུང་ལུགས་ཀྱི་སྟེང་ནས་དེ་གི་དབྱངས་ཀྱི་མ་ལག་སྐོར་གྱི་དོགས་གཞི་ཟིག་སེལ་བཏང་ཟིག། དཔྱད་རྩོམ་དེ་གི་གཞུང་ལུགས་ཀྱི་སྟེང་ནས་གནད་དོན་གཅིག་ཐག་གཅོད་བཏང་། སྐབས་དེ་ལོ་ཆི་མོ་ཟིག་ཟེར་ན་ལོ་22རེད། ད་ད་ལྟ་ཅི་ཆོད་དེ་ན་ར་ཆུང་ག། ཧ་ཅང་ན་གཞོན་ཡིན་འདྲི་ད་བད་གི། མཁས་པ་བད་གི་འབུར་དུ་ཐོན་ཡོང་དགོས་ནོ་དེ་མོ་ཟིག་རེད། དེ་ནོ་ཅན་གི་ཁིར་ག་ཡོ་རོབ་གླིང་གི་སྒྲ་རིག་གི་ཁྱབ་ཁོངས་ནས་མཉམ་བཞག་བཏང་ཟིག། 1880ལོ་ཕྱིར་ར་ལེ་པི་ཤི་སློབ་གྲྭ་ཆེན་མོ་འོང་ད་འབུམ་རམས་པ་བཏང་ཟིག། ད་ཁོས་འབུམ་རམས་པ་གི་དཔྱད་རྩོམ་论梵语绝对数个的用法。 梵语绝对数个ཟེར་ན་ཆི་རེད་ཟེར་ན། སཾ་སྐྲྀ་ཏ་ལེགས་སྦྱར་གྱི་སྐད་ཀྱི་ནང་གི་འབྲེལ་སྒྲ། དྲུག་པ་འབྲེལ་སྒྲ་ལ་ཞིབ་འཇུག་གོ་ནོ་དེ་ད་ཁིར་གི་འབུམ་རམས་པ་གི་དཔྱད་རྩོམ་རེད། དེ་ནོ་རྐྱེན་གི་ཁྱེད་སྒྲ་སློབ་གོ་ཟེར་ན། ཁྱེད་དེང་སང་སྒྲ་ཟེར་ན་ལེགས་སྦྱར་གི་སྐད་ལ་གོ་དགོས་ག། སྒྲ་འདི་ཡག་པ་ཟིག་ཤེས་དགོས་ཟིག་ནོ། རྒྱུ་མཚན་ར་འདི་ནོ་འདི། དེང་རབས་སྒྲ་རིག་སྨྲ་བའི་སྲོལ་འབྱེད་མཁན་གི་ར་ཁིར་གི་འབུམ་རམས་པ་གི་དཔྱད་རྩོམ་ནང་ནས་ར། ལེགས་སྦྱར་གི་སྐད་གི་རྣམ་དབྱེ་བརྒྱད་གི་ནང་ནས་དེ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཞིབ་འཇུག་ནི་དེ་མོ་ཟིག་རེད། ཆེན་པོ་ཟིག་མ་རེད་མོ། བལྟས་ན། རེད་ལ། དོན་ངོ་མ་དེ་ནང་ནས་གནད་དོན་ཆེན་པོ་ཟིག་ཡོད་ནི་རེད། 绝对数格 ཟིག་ནོ་འདི། 数格 ཟིག་ནོ་འབྲེལ་སྒྲ་རེད་མོ། 1881ལོ་ནས་1991ལོ་ཁིར་གི་ཧྥ་རན་སི་གི་པ་ལི་སློབ་གྲྭ་ཆེན་མོ་གི་ཞིབ་འཇུག་ཁང་ནང་ནས་སློབ་ཁྲིད་བྱས། ཞིབ་འཇུག་གི། ཁིར་གི་བྱེད་རྒྱུ་སློབ་ཁྲིད་ཆི་ཟིག་རེད་ཟེར་ན། འཇར་མན་གི་སྐད་གི་ནང་གི་བརྡ་སྤྲོད་དཔྱད་བསྡུར་གི་སྐོར་དེ་མོ། ལ་ཏིང་གི་སྐད་ར་གྷི་རི་སི་གི་སྐད་གི་བརྡ་སྤྲོད་དཔྱད་བསྡུར། ལི་ཐོ་ཨན་གི་སྐད་ཆ། འདི་སྐོར་འདི་སློབ་ཁྲིད་ཟིག་དེ་ཡན་ཆད་ནས་ད་རུང་ཧྥ་རན་སི་པ་ལི་གི་སྐད་རིགས་མཐུན་ཚོགས། སྐད་ཡིག་མཐུན་ཚོགས་ཀྱི་དྲུང་ཡིག་ར། འདི་ཁུར་བསྡད་དང་ཡང་མི་སྣ་སྐོར་ཟིག་སྐྱེད་སྲིང་ཡིན་ཟིག་དེ་ནང་ན་སུ་ཡོད་གི་ཟེར་ན་མེ་ཡེ་ཡོད་གི། གི་ལ་མན་ཡོད་གི། འདི་མོ་འདི་ཚང་མ་སྒྲ་རིག་སྨྲ་བ་ཏག་ཏག་རེད། ཨ་ན་ཁི་ཆོས་ཧྥ་ལན་ཤི་གི་གྲུབ་མཐའ་འདི་དག་འདི། སྒྲ་རིག་པ་གི་ཁྱབ་ཁོངས་ནས་ཧྥ་ལན་ཤི་གི་གྲུབ་མཐའ་འདི་མོ་ཟིག 1991ལོ་གི་དགུན་ཁ་ཕྱིར་ར་རུས་ཧྲི་ཐོན་ཟིག་ཁིར་ག་རུས་ཧྲི་ཐོན་ནས་རི་ནེ་བ་སློབ་གྲྭ་ཆེན་མོ་ནང་ནས་དགེ་རྒན་ཆེན་མོ་གི་འགན་བཞེས་ཟིག་འོ་དེ་ནས་བཟུང་སྟེ་1992ལོ་ནས་བཟུང་སྟེ་ད་ལོ་རེ་རེ་ཁིར་གི་ལེགས་སྦྱར་གི་སྐད་དེ་གན་གོ་སི་སློབ་ཁྲིད་གོ་སི། སཾ་སྐྲྀ་ཏ་གི་སྐད། ད་ལེགས་སྦྱར་གི་སྐད་འདི་སློབ་ཁྲིད། 1992ལོ་གྷི་རི་སི་གི་སྐད་དང་ལ་ཏིན་གི་སྐད་ཀྱི་སྒྲ་གདངས་རིག་པ། ཧིན་དི་དང་ཡོ་རོབ་སྐད་ཁོངས་ཀྱི་ནང་གི་བྱ་ཚིག་ཡང་ན་བྱ་བའི་མིང་གི་སྐོར། 1994ལོ་གནའ་བོའི་གྷི་རི་སི་གི་འདི་རྡོ་རིང་གི་ཡིག་ཆ་གི་སྐོར་འདི་ཁིར་གི་སློབ་ཁྲིད་མྱོང་ཟིག་སྐབས་དེ་གནའ་བོའི་གྷི་རི་སི་གི་ཡི་གེ་དེ་རྙིང་སོང་ན་ཡང་ཚང་མ་གི་ཧ་མི་གོ་ག་དེང་སང་ཨེ་ཆི་རྡོ་རིང་གི་ཡིག་ཆ་ལྟ་བུ། དེ་མ་དཀའ་ལས་ཁག་པོ་ནི་དེ་མོ་ཟིག་རེད། དེ་ནོ་ཅན་གི་ཁིར་གི་དེའི་སྐོར་དེ་ཞིབ་འཇུག་གི་སློབ་ཁྲིད་ཡིན། ད་འདི་ཁིར་གི་ཞིབ་འཇུག་ཡིན་ནོ་གི་རིམ་པ་འདི་མོ་ཟིག་རེད། 1995ལོ་ཡང་པར་སིག་གི་རྡོ་རིང་གི་ཡིག་ཆ་གི་སྐོར། གྷི་རི་སི་གི་ཡུལ་སྐད་དང་། གནའ་བོའི་གྷི་རི་སི་གི་རྡོ་རིང་གི་ཡིག་ཆ། ཧོ་མ་གི་ལོ་རྒྱུས་སྙན་རྩོམ་ཆེན་མོ་ཡང་ན་སྒྲུང་རབས་ཆེན་མོ་གི་ཐ་སྙད་ཀྱི་འབྱུང་ཁུངས་ར་དེའི་བརྡ་སྤྲོད་ལ་ཞིབ་འཇུག་ཡིན། ཧོ་མ་གི་ལོ་རྒྱུས་ཀྱི་བརྡ་སྤྲོད་འདི་སོ་ཤར་གི་ཁ་ཞིབ་འཇུག་ཟིག་ད་ཨ་ཆོ་མཚོན་ཆ་ན་དོ་ཚིགས་ངས་གླིང་སྒྲུང་གི་སྐད་ཆ་གི་བརྡ་སྤྲོད་ལ་ཞིབ་འཇུག་ཟིག་ཨ་ལེ། དེ་ར་ཡང་ལོ་རྒྱུས་སྙན་རྩོམ་གི་ཞིབ་འཇུག་ཧ་ཅང་རིན་ཐང་བ་ནི་དེ་མོ་ཟིག་རེད། དེ་ཞིབ་འཇུག 1996ནས་1993ལོ། གྷི་རི་སི་གི་རྩོམ་རིག་གི་བརྩམས་ཆོས་ནང་གི་ཡུལ་སྐད་ཀྱི་སྐོར་དེ་ཞིབ་འཇུག་ཟིག་དེ་སློབ་ཁྲིད་ཡིན་ནི་རེད་ད་རུང་། དེའི་མཚུངས་སུ་ད་དུང་ཡོ་རོབ་གླིང་གི་གསར་བརྗེའི་སྒྲ་རིག་སྨྲ་བ། གསར་བརྗེའི་སྒྲ་རིག་གཞུང་ལུགས། འདི་དག་འདི་སློབ་ཁྲིད། 1996ནས་1997གི་བར་འདི། ཡང་1998 1999 1990ནས་1911། འོ་འདི་རིམ་པ་གསུམ་ནང་ཆི་ཟིག་རེད་ཟེར་ན། དཔེ་ཆ་གསུམ་ཁྲིད་ཟིག་ཁིར་གི། དེའི་ནང་ནས་ད་གལ་ཆེན་ཟིག་ནོ་ཆི་རེད་ཟེར་ན། སྤྱིར་བཏང་སྒྲ་རིག་པ་ཟེར་ད། དེ་མོ་ཚོ་普通语言学ཟེར་ག་སྤྱིར་བཏང་སྒྲ་རིག་པ་ཟེར་ནོ། འདི་མོ་ཟིག་གན་ཟིག་འདི་གི་སློབ་ཁྲིད་མ་བྱས་གོང་ད་གོང་ནས་ཨེ་ཆི་བལྟས་ན་ཤེས་ནོ། ལེགས་སྦྱར་གི་སྐད། སཾ་སྐྲྀ་ཏ་གི་སྐད་ཁྲིད་ཟིག་པར་སིག་གི་སྐད་ཁྲིད་ཟིག་གྷི་རི་སི་གི་སྐད་ཁྲིད་ཟིག་ལ་ཏིང་གི་སྐད་ཁྲིད་ཟིག་གནའ་བོའི་འཇར་མན་གི་སྐད་ཁྲིད་ཟིག་གནའ་བོའི་གོ་ཏི་དི་གི་སྐད་ཁྲིད་ཟིག་གནའ་བོའི་དབྱིན་ཇིའི་སྐད། ཐམས་ཅད་གོ་ད་སྐད་རིགས་གང་མང་གི་བརྡ་སྤྲོད་ཀྱི་གཞུང་ལུགས་ཁིར་གི་ཁྲིད་ལས་ཚར་སོང་ཟིག་དེ་རྗེས་ནས་ད་སྤྱིར་བཏང་སྒྲ་རིག་སྨྲ་བ་ཟེར་ནོ་འདི་གི་གཞུང་ལུགས་འདི་སློབ་ཁྲིད་དེ་རེད། ད་ཁིར་གི་སྤྱིར་བཏང་སྒྲ་རིག་གི་སློབ་ཁྲིད་འདི་ནང་ནས་ད་ཆི་ཟེར་ན། དེང་རབས་སྒྲ་རིག་པའི་གཞུང་ལུགས་ཀྱི་བསམ་བློ་དེ་སོ་མ་ད་སྒོ་བྱུང་ནི་ཡིན་དུ་སྐོ་གི། ད་སྐད་རིགས་གང་མང་ཟིག་ཞིབ་འཇུག་ཡིས་སློབ་ཁྲིད་ཡིས་དང་ད་དེ་ཚང་མ་ཕྱོགས་བསྡོམས་ཡིན་ཟིག་ཕྱོགས་བསྡོམས་ཡིན་ན་དེ་གི་ཐུན་མོང་རང་བཞིན་དང་ཐུན་མིན་གྱི་ཁྱད་ཆོས་ལ་སོགས་པ་ཕྱོགས་བསྡོམས་ཡིན་ན། ད་གང་དག་སྐད་རིགས་ཐམས་ཅད་ཀྱི་ལྷན་ཅིག་ཏུ་ ཡོད་པའི་ཆོས་ཉིད་དང་གང་དག་རང་རང་སོ་སོ་བའི་ཁྱད་ཆོས། དེ་ཡིན་པ་ཁིར་ག་ས་ཆ་བ་ཀ་སྐད་རིགས་མང་པོ་ཁྲིད་སྟངས་ཟིག་བརྡ་སྤྲོད་ལ་མང་ཞིབ་འཇུག་དང་ས་ཆ་བ་ན་དེ་ནས་ད་སྤྱིར་བཏང་སྒྲ་རིག་སྨྲ་བ། སྒྲ་རིག་གི་གཞུང་ལུགས་འདི་དག་ནི་普通语言学ཟེར་གོ་ནོ་ད་དེང་སང་དེ་ཞིག་གི་གཙིགས་སུ་འཛིན་ནས་འདི་མོ་གི་གཞུང་ལུགས་ཟིག་རེད། ད་གང་སོང་ན་སྐད་རིགས་ཀྱི་གྲུབ་མཐའ་གང་ཡིན་ན་ར་ད་普通语言学ཟེར་གོ་ནོ་འདི་སྤྱིར་བཏང་སྒྲ་རིག་གི་གཞུང་ལུགས་འདི་མ་བསྟུན་ནས་ཟིག་མེད་ཟིག་ཟེར་གྱི་རེད། འདི་ལྟ་བུ་ཆོས་ཀྱི་དེང་རབས་སྒྲ་རིག་པ་གི་རྨང་གཞི་དང་སྙིང་བཅུད་ད་འདི་ཡིན་ཟེར་གྱི་རེད། བརྟེན་ས། ད་ཁིར་ག་དེ་ནས་ཡོད་ཁྲིད་ཆི་ཟིག་རེད་ཟེར་ན། སློབ་ཁྲིད་སྤྱིར་བཏང་སྒྲ་རིག་གི་གཞུང་ལུགས་འདི་སློབ་ཁྲིད་ཡེད་སྟངས་ཟིག་ཡེད་སྟངས་ཟིག་ར་ད་ཁིར་གི་དེ་ཚང་མ་དཔེ་ཆ་བྲིས། གཞུང་ལུགས་ཟིག་བྲིས་དེ་གི་ཡིན་ད་དཔེ་ཆ་སྒོ་དཔར་རྒྱུ་དེ་མང་བ་ཟིག་ཡིན་ན་ཡང་། དེ་རྒྱུ་མཚན་གང་རེད་ཟེར་ན། ད་ཁིར་གི་བསམ་བློ་བཏང་ན། དེ་མང་པོ་མང་པོ་ཟིག་གནད་དོན་འདི་འདི་རེད་རེད། གཅིག་གཉིས་གསུམ་བཞི་རེད། དེ་ན་ད་རུང་གནད་དོན་ཟིག་གི་དེ་གསལ་བོ་ཟིག་མ་བཤད་ཟིག་ད་དེ་ནས་དུས་མཚམས་གི་ནང་ནས་དེ་ད་སློབ་ཁྲིད་བྱེད། རྒྱུན་དུ་སློབ་ཁྲིད་བྱེད། དེ་ནས་ད་དཔེ་ཆ་འབྲི་མ་ཐུབ་ཟིག་འོན་ཀྱང་ཁིར་གི་དེ་ཁ་ནས་བཤད་ཚིག་ན་1913ལོ་ཁིར་གི་མིད་པ་ལ་ད་སྐྲན་བྱུང་བཏང་ཟིག་སྐྲན་བྱུང་བཏང་ད་ཁིར་ག་ཚེ་ལས་འདས་སོང་། ཚེ་ལས་འདས་ནོ་རྗེས་ནས་ད་ཁོའི་སློབ་མ་པར་ལི་ཟེར་གོ་ནོ། ཤེ་ཧྲི་ཀ། ལི་ཏི་ལིང་གི། འདི་ཆོས་ལྷན་འབྲེལ་ཡེད་དེ་དང་ད་སློབ་གྲོགས་ཚང་མ་གི་ཟིན་བྲིས་དེ་ཙ་ཡིན། ཁིར་གི་སློབ་ཁྲིད་སྐབས་ཀྱི་ཟིན་བྲིས་དེ་ཙ་ཡིན། ད་ཁིར་གི་དཔེ་ཆ་ཟིག་བྲིས། དེ་མྱིང་ང་ད་ཆི་ཟེར་ན་普通语言学教程ཟེར། སྤྱིར་བཏང་སྒྲ་རིག་གི་ཁྲིད་གཞི། ཨོ་འདི་དག་འདི་ད་ཁིར་ག་ཕྱག་ནོ་གཞུག་ནས་ད་སློབ་མ་ཆོ་གི་ཟིན་བྲིས་ཕྱོགས་བསྡོམས་ཡེད་དེ་དང་ད་བྲིས་ནི་རེད། དེ་ཡི་དང་ད་1916ལོ་ལོ་སང་ནས་པར་གཞི་དང་པོ་དཔར་སྐྲུན་ཡེད་ཟིག 1922ལོ་ཧྥ་རན་སི་པ་ལི་ནས་པར་གཞི་གཉིས་པ་དཔར་སྐྲུན་ཡེད་ཟིག་ད་དེ་རྗེས་ནས་པར་གཞི་གསུམ་པ་དང་བཞི་བ་ད་གང་མང་མང་ཟིག་དཔར་སྐྲུན། 1949ལོ་ད་རུང་པར་གཞི་དེ་ལྔ་བ་དཔར་སྐྲུན་ཡེད་ཟིག 1972ལོ་མོ་ལོ་གིས་ཁིར་ག་དེ་མཆན་འགྲེལ་བཏང་ནི་གི་པར་གཞི་གསར་བ་ཟིག་དཔར་བཏང་། ད་དེང་སང་འཛམ་གླིང་སྟེང་གི་སྐད་རིགས་བེད་ཀྱི་ཙི་གེ་སྟོབས་ཆེན་ཡིན་ནི་ཤུགས་ཆེ་ནི་དེ་མོ་ཟིག་ན། ད་ཁིར་གི་སྤྱིར་བཏང་སྒྲ་རིག་གི་ཁྲིད་གཞི་ཟེར་གོ་ནོ་དཔེ་ཆ་འདི་ཚུར་ར་སྐད་རིགས་དེ་གི་དཔེ་ཆ་བསྒྱུར་མེད་ནི་ཟིག་མེད་ཟེར། རེད་དྲ། ཨ་ཆོ་བོད་ཡིག་ག་མཚོན་ན་ད་རུང་བསྒྱུར་བ་ནི་མ་རེད། ད་ཅི་ཆི་བསྒྱུར་ན་བ་ན། འདི་དོན་དག་གལ་ཆེན་ཟིག་རེད། སློབ་སྦྱོང་ཡེད་དང་། ན་ད་ཨ་ཆོས་ད་སློབ་ཚན་གཉིས་པ་ནང་ནས་སྤྱིར་བཏང་སྒྲ་རིག་གི་ཁྲིད་གཞི་འདིའི་ནང་གི་ནང་དོན་གཙོ་བོ་ཆི་ཟིག་ཤོད་གི། དེ་དག་དེ་རེད། བསྡོམས་པས་འདི་ནང་ན་ཁིར་གི་རིམ་པ་ལྔ་བཀར་བ་ཟེར། ད་འདི་རྒྱ་ཡིག་ག་བསྒྱུར་བྱུང་རེད། དེང་སང་རྒྱ་ཡིག་གི་ཡོད་ནི་རེད། ཅི་ཆི་དཔེ་ཆ་འདི་ཚོ་ར། དེ་ནང་ན་一般原则། སྤྱིར་བཏང་གི་རྩ་དོན་རེད་ལ། སྐད་ཆ་སྤྱིར་བཏང་གི་རྩ་དོན། 公式语言学ཟེར། དེའི་ཆ་མཉམ་པ། 历史语言学། ལོ་རྒྱུས་དང་། ལོ་རྒྱུས་ཀྱི་历史མ་རེད་གོ། འདི་ཡང་དུས་ཚོད་ཀྱི་历史རེད། དྲ་ར་ད་སྐད་བརྡ་རིག་པ་ནང་ནས་ཁིར་གི་ད་公式历史ཟེར་ནོ་འདི་མོ་གི་ལྟ་བ་དང་ཁིར་གི་ཞིབ་འཇུག་གི་བྱེད་ཐབས་ནང་ནས་ད་འདི་མར་སོང་ན་ཆེ་འདི་གཉིས་ཀ་འབྲེལ་རྒྱག་ནི་རེད། ད་འཕྲོ་ནས་གསར་བརྗེ་སྒྲ་རིག་པ། 地理语言学། དེ་རྗེས་མ་དོན་ཚན་ལྔ་བོ་ད། 回归语言学的问题和结论། ད་འདི་མོ་དོན་ཚན་ལྔ། འདི་ལྔ་གི་ད་ཁིར་གི་དཔེ་ཆ་འདི་ཡོངས་སུ་མཇུག་རྫོགས་སོང་ནི་དེ་མོ་ཟིག་རེད། འོ་ན་འགོ་གི་འགོ་བརྗོད་ནང་ནས་ཁིར་གི་ཆི་ཟིག་གི་ན། སྒྲ་རིག་པ་གི་ལོ་རྒྱུས། སྒྲ་རིག་པ་གི་ཁིར་གི་རྒྱུ་ཆ་འགན་ཁུར། སྒྲ་རིག་པ་དང་འབྲེལ་བའི་ཚན་རིག་གི་སྐོར། སྒྲ་རིག་པ་གི་གན་ཞིབ་འཇུག་བྱ་ཡུལ། དེ་འཕྲོ་ནས་སྐད་ཆ་གི་ནང་གི་ནང་རྐྱེན་དང་ཕྱི་རྐྱེན་ལ་སོགས་པ། ཡི་གེ་དང་སྒྲ་གནས། འདི་དག་འདི་ཙི་གེ་ཟིག་ངོ་སྤྲོད་ཡིས། ཁིར་གི་གླེང་གཞི་གི་ནང་ན་བྱས་ནི་དེ་མོ་ཟིག་རེད། དེ་ན་一般原则ནང་ནས་ཆི་ཟེར་ན། སྐད་ཆའི་བརྡ་རྟགས་ཀྱི་ངོ་བོ། བརྡ་རྟགས་ཀྱི་གཏན་འཇགས་རང་བཞིན་དང་། གཏན་འཇགས་མ་ཡིན་པ་ཡང་ན་འགྱུར་བའི་རང་བཞིན། དེ་ཁྲོད་ནས་གཏན་ཆགས་ཀྱི་སྒྲ་རིག་དང་འགྱུར་ལྡོག་གི་སྒྲ་རིག་པ། འདི་སྐོར་འདི་སྤྱིར་བཏང་གི་གན་གི་རྩ་དོན་གྱི་ནང་ནས་ཁུར་གི་འགྲེལ་བཤད་བྱེད་ཡོད་གི། ན། དུས་མཉམ་གྱི་སྒྲ་རིག་ཟེར་གྱི་རེད་ད། དུས་མཉམ་སྒྲ་རིག་པ་ཟེར་གྱི་རེད་ད། 共时语言学ཟེར་ན། དུས་མཉམ་སྒྲ་རིག་པ། འདི་ནང་ནས་ཁུར་གི་སྐད་ཆ་དངོས་དང་དེ་གི་གཅིག་གྱུར་རང་བཞིན། དེ་གི་དངོས་ཡོད་རང་བཞིན་དང་རིན་ཐང་། སྐད་ཆ་གི་རིན་ཐང་། ཚིག་རྐང་བར་གྱི་འབྲེལ་བ་དང་། ཚིག་རྐང་ཕན་ཚུན་བར་གྱི་འདི་ཆི་ཟིག་དགོས་འདྲ། བསམ་གཞིག་གི་འབྲེལ་བ། སྐད་ཆ་གི་ཅིག་ཅིག་གི་ཟིག་འདི་ལས་ཁུངས་ཟེར་ན་མ་རེད། སྐད་ཆ་གི་མ་ལག་ལྟ་བུ། དེ་ནས་བརྡ་སྤྲོད་དང་བརྡ་སྤྲོད་ཀྱི་དབྱེ་བ་རབ་དབྱེ། དེ་ནས་སྤྱི་མཚན་གྱི་སྐོར་དྲ། དེ་དག་བོད་ཀྱི་བརྡ་སྤྲོད་ཀྱི་ནང་གི་ནུས་པ། འདི་མོ་སྐོར་ཟིག་ཞིབ་འཇུག་གི། དེ་ན་历时语言学གི་时འདི་དུས་ཚོད་ཀྱི་时རེད་གོ། དེ་ནང་ནས་ཁུར་གི་སྒྲ་གནས་ཀྱི་འགྱུར་བ། སྒྲ་གནས་ཀྱི་འགྱུར་བ་དེ་བརྡ་སྤྲོད་ཀྱི་ནང་ནས་ཁུར་གི་འབྲས་བུ་ཆི་ཟིག་བྱུང་བ་ནོ། ཞིབ་བསྡུར་དང་འགྱུར་ལྡོག་ལ་སོགས་པ། དེ་ནས་ཐ་སྙད་ཀྱི་འབྱུང་ཁུངས། ཐ་སྙད་ཕན་ཚུན་གྱི་ཟླ་བོ་གི་གནས་ཚུལ། ཟླ་སྡུད་ཀྱི་གནས་ཚུལ། ད་དེ་གཅིག་གྱུར་རང་བཞིན་དང་དངོས་ཡོད་རང་བཞིན་ལ་སོགས་པ། འདི་མོ་ཞིག་གསར་བརྗེའི་སྒྲ་རིག་པ་ནང་ནས་ཆི་ཟིག་དང་སྐད་ཆ་གི་ཁྱད་པར། ས་གནས་ཀྱི་དབང་གིས། ལུང་པ་སོ་སོ་གི་དབང་གིས་སྐད་ཆ་གི་རྙོག་དྲ་རང་བཞིན། ས་གནས་དང་ཡུལ་གྲུ་མི་གཅིག་པའི་དབང་གིས། སྐད་ཆ་གི་བར་གྱི་བརྒྱུད་རིམ་གྱི་ནང་ནས་ཡང་རྦ་རླབས་ཀྱི་རྣམ་པ་ཞིག་འགྱུར་ལྡོག་བྱུང་དགོས་ནོ་གི་གནས་ཚུལ་ལ་སོགས་པ། འདི་ཆོ་ཤོག་ད་དེ་ན་ད་ལས་རྗེས་མ་ནང་ནས་ཁུར་གི་སྒྲ་རིག་པ་གི་གནད་དོན་ཁག་ཅིག་ག་ཁུར་གི་བསམ་གཞིག་དང་ཕྱིར་འདང་བརྒྱབ་ནོ་དེ་མོ་ཟིག་རེད། ད་མ་འོངས་པ་ལ་ཡང་ཕྱིར་ལྟས་ཟིག་བྱས་ནོ། རྒྱང་ལྟས་ཟིག་བྱས་ནོ། དེ་མོ་ཟིག་རེད། དེ་ནོ་ཅན་གི་དཔེ་ཆ་འདི་མཚོན་གྱི་ན་ཧ་ཅང་རིན་ཐང་ཆེ་ནི་དེ་མོ་ཟིག་རེད། དེ་ན་ཁུར་གི་དེ་ནང་ནས་ཐ་སྙད་སྐོར་ཟིག་གསལ་བོ་ཡེད་དགོས་གི། འདི་ནང་ནས་དོན་ཚན་དང་པོ་言语活动、言语和语言ཟེར། ཨོ། འདི་ཆོ་ཆི་ཞུ། འདི་ནས་ཐ་སྙད་གསུམ་ཡོད་ཀ། 言语活动ཟེར་ན་ཐ་སྙད་གཅིག་རེད། 言语ཟེར་ན་ཐ་སྙད་གཅིག་རེད། 语言ཟེར་གོ་ནོ་ཡང་ཐ་སྙད་གཅིག་རེད། ད་འདི་བོད་སྐད་ཀྱི་ནང་ནས་ཆིག་འགྲེལ་རྒྱག་རྒྱུ་དེ་ར་དཀའ་མོ་ཟིག་རེད། མིང་ཚིག་ཡི་གེའི་བརྗོད་པ་ཟེར་གི། ཆེ་བརྗོད་པ་ཟེར་དེ་མོ་ཟེར་གི། མིང་དང་ཚིག་དང་ད་བརྗོད་པ། དེ་མོ་བཤད་ཆོག་གི། དེ་ན་བརྗོད་པ་ཟེར་གོ་ནོ་འདི་ད་ངས་བལྟས་ན་言语ཟེར་ནོ་འདི་བཤད་ན་འགྲིག་གི་ཐུག་ཟེར། 言语活动、言语གི་བྱ་འགུལ། ན་言语ཟེར་ན་བརྗོད་པ། 语言ཟེར་ན་སྐད་ཆ། ཨོ། འདི་མོ་གི་ཁྱད་པར་ཡོད་ཀྱི་རེད། ན་ཁུར་གི་འདི་གསུམ་ཀ་གི་བར་ན་ཡང་འབྲེལ་བ་ཡང་ཡོད། ཁྱད་པར་ཡང་ཡོད་ཟེར། ན་ཞུ་ནས་ཁའི་འབྲེལ་བ་འཇོག་གི། 言语活动是多方面的、性质复杂的，同时跨着物理、生理和心理几个领域。它还属于个人的领域和社会的领域。 我们没法把它归入任何一个人文史诗的范畴，因为不知道怎样去列出它的统一体。因此，言语活动的研究包含着两个部分，一部分是主要的，它以实质上是社会的、不依赖个人的语言为研究对象。 这种研究纯粹是心理的。另一部分是次要的，它以言语活动的个人部分，即言语，其中包括发音，为研究对象，它是心理物理的。 འོ་ན་言语活动གི་ནང་ནས་ད་རིགས་གཉིས་ཀྱི་བཀར་ཡོད་གི་ཟེར། གཙོ་བོ་གལ་ཆེ་བ་རིགས་གཉིས་ཀྱི་ནང་ནས་དང་པོ་མོ་ཧ་ཅང་གལ་ཆེ་བ་རེད། གལ་ཆེ་བ་དེ་མཐར་ཐུག་གི་སོང་ན་ཁུར་ག་སྤྱི་ཚོགས་དང་འབྲེལ་བ་གི། མི་སྒེར་དང་འབྲེལ་བ་ཆེན་པོ་མེད་ནི། མི་སྒེར་ལས་འདས་པའི་ཁུར་ག་སྣང་ཚུལ་ཟིག་རེད། སྣང་ཚུལ་དེ་གང་རེད་ཟེར་ན། སྐད་ཆ་ཚིག་གཅིག་གིས་བཤད་ན་སྐད་ཆ་རེད་ད། ཨོ། 言语活动ཟེར་ན་བརྗོད་པ་གི་བྱ་འགུལ་ནང་གི་ཆེས་གལ་ཆེ་བ་དེ་སྐད་ཆ་ཡིན་འདུག་ཟེར། ན་次要的ཟེར་གོ་ནོ་ཕལ་བ་དེ་གཙོ་བོ་དེ་སྐད་ཆ་ཡིན་ཟེར། ཕལ་བ་དེ་ད་བརྗོད་པ་ཡིན་ཟེར། བརྗོད་པ་དེ་མི་སྒེར་དང་འབྲེལ་བ་ཡོད་འདུག་ཟེར། ཁིར་ག་ སྐད་ཆ་འདི་སྤྱི་ཚོགས་དང་འབྲེལ་བ་དམ་པོ་ཡོད་ནི་དེ་མོ་ཟིག་ཡིན། བརྗོད་པ་དེ་མི་སྒེར་དང་འབྲེལ་བ་དམ་པོ། མི་སྒེར་གྱི་བསམ་བློ་དང་སེམས་ཁམས་དང་དེ་འབྲེལ་བ་ཡོད་ནི་དེ་མོ་ཟིག་ཡིན་ཐུག་ཟེར་ན། འདི་ཁིར་གི་སྐད་ཆ་དང་བརྗོད་པ་གཉིས་སོ་སོར་ཕྲལ་ན། ད་གཟོད་ཆེས་གློ་བུར་དུ་ཤེས་ཐུབ་ནི་ཙོགས་ནོ། གཅིག་གང་ཞིག་སྤྱི་ཚོགས་ཀྱི་ཡིན་པ་དང་གང་ཞིག་མི་སྒེར་གྱི་ཡིན་པ། ཡང་ན་གང་ཞིག་སྤྱི་ཚོགས་དང་འབྲེལ་བ་ཡོད་པ་དང་གང་ཞིག་མི་སྒེར་དང་འབྲེལ་བ་ཡོད་པ། དེ་དག་དེ་བཅད་ཁར་གི་ཐུག་ཟེར། ད་སྐད་ཆ་ཡིན་ན་སྤྱི་ཚོགས་དང་འབྲེལ་བ་དམ་པོ་གི། བརྗོད་པ་ཡིན་ན་མི་སྒེར་དང་འབྲེལ་བ་དམ་པོ་ག། ན་དོན་ཚན་གཉིས་པ། གང་ཞིག་གཙོ་བོ་ཡིན་པ་དང་གང་ཞིག་ཕལ་བ་ཡིན་པ། དེ་ཡང་ཆེས་ཤེས་ཐུབ་གི་ཐུག་ཟེར། འདི་གི་བཀར་བཏང་ན་ཧྲ་ས་ཟིག་ནོ། དེ་མ་གཏོགས་སྔོན་ཆད་ད་ཚང་མ་གི་བསམ་བློ་ཡིན་ན་སྐད་ཆ་ར་བརྗོད་པ་གཉིས་ཀ་ཁྱད་པར་ཡོད་ཀྱི་མ་རེད། སྐད་ཆ་ཡིན་ན་བརྗོད་པ་རེད། བརྗོད་པ་ཡིན་ན་སྐད་ཆ་རེད། འོན་ཀྱང་སྒྲ་རིག་པ་གཞུང་ལུགས་ཀྱི་ཞིབ་འཇུག་སྐོར་དུ་སྐད་ཆ་ཟེར་ན་སྤྱི་ཚོགས་སྤྱི་ལ་དབང་བའི་སྐད་ཆ་དེ་རེད། བོད་སྐད་ཡིན་ན་བོད་སྐད་འདི་སྤྱི་ཚོགས་སྤྱི་ལ་དབང་བ་ཟིག་རེད་ལ། བརྗོད་པ་ཡིན་ན་སོ་སོ་མི་རང་གིས་ལབ་པའི་སྐད་ཆ་དེ་ལ་བརྗོད་པ་ཟེར་གྱི་ར། ཁྱོད་བསྟན་འཛིན་ཡེ་ཤེས་ཡིན་ན་ལྷ་སའི་སྐད་རྒྱག་གི་རེད་པ། ད་ང་ཡིན་ན་ངས་ཨ་མདོ་སྐད་བཤད་ག། དེ་མི་སྒེར་དང་འབྲེལ་བ་ཡོད་པའི་བརྗོད་པ། ངའི་བསམ་བློ་དང་འབྲེལ་ནས་ངས་གང་ཞིག་བརྗོད་འདོད་པ། བརྗོད་པ་དང་དབུགས་ཀྱི་རྩོལ་བ་སྤྱད་དེ་ཡི་གེ་གདངས་རྣམས་བྱས་པ་དེ་མི་སྒེར་གྱི་བརྗོད་པ་རེད། འོན་ཀྱང་སྐད་ཆ་ཡིན་ན་ད་སྤྱི་ཚོགས་དང་འབྲེལ་བ། བོད་སྐད་ཆི་ཟེར་ན་ན་ཡོད་རྗེས་ཡོད། ཚིག་ཕྲད་ཡོད། ཕྲད་གཞན་དབང་ཅན་ཡོད། རང་དབང་ཅན་ཡོད། འདི་ཐམས་ཅད་མི་སྒེར་དང་འབྲེལ་བ་མེད་པའི་སྤྱི་ཚོགས་དེ་དང་འབྲེལ་བ་དམ་པོ་ཡོད་པ་ཟིག་རེད་ལ། དེ་ནང་བཞིན་གྱི་སྐད་ཆ་ར་བརྗོད་པ་གཉིས་ཀ་བཀར་བཏང་ན་ཨ་ཆེ་དེ་དག་པོ་དེ་འབྲེལ་བ་དེ་གསལ་བོ་ཡིན་ཐུབ་གི་ཐུག་ཟེར། དེ་ན་བརྗོད་པ་འདི་སོ་སོར་གི་ཆི་ཟིག་གི། 是人们所说的话的总和，其中包括以说话人的语意志为转移的个人的组合。 ཁིར་གི་སེམས་མ་དྲན་ན་མི་སྒེར་གྱི་སེམས་མ་དྲན་ནོ་དེ་ར་བརྗོད་གོ་ནོ་གི་དེ་གི་གྲུབ་ཆ་དེའི་ནང་ན་ཡོད་དེ། གཉིས་པ་མོ་ཆི་ཟེར་ན། 实现这些组合所必须的同样是与意志有关的发音行为。 རྩོལ་བ་སྤྱད་དེ་དབུགས་དབྱུང་བ་དེ་ཡོད་ཀ། ཡི་གེ་གདངས་བཅས་པ་དེ་དག་པོ་དེ་ཡོད་ཀི། དེ་མྱིང་བརྗོད་པ་ཟེར། 所以在言语中没有任何东西是集体的。 ཁྱོད་མི་སྒེར་གྱི་བཤད་ནོ་སྐད་ཆ་དེ་ཐུན་མོང་དབང་ནི་ཟིག་མིན་འདུག་ཟེར། 它的表现是个人的和暂时的。 ཁྱེད་ད་བཤད་པ་དེ་སྐད་ཆ་དེ་བཤད་ལས་ཚར་སོང་ན་ཚར་སོང་ཟིག། དེ་ནི་ཁོ་གནས་སྐབས་རང་བཞིན་ཅན་དེ་མོ་ཡིན་ཟེར་གྱི་རེད། འོ་ན་དེ་མ་ཟད་ད་རུང་བརྗོད་པ་འདི་ཆི་ན། 是个人的意志和职能的行为。 其中应该区分开。 གཅིག 说话者赖以运用语言规则表达的个人思想的组合。 语言规则ཟེར་ན་སྐད་ཆ་གི་གཏན་སྲོལ་དེ་བེད་སྤྱོད་བཏང་ཟིག་ག། ཆི་ཡིན་གྱི་ན་བརྡ་སྤྲོད་ཀྱི་རྣམ་གཞག་དེ་བེད་སྤྱོད་བཏང་ངས་ད་རང་གི་སྐད་ཆ་དེ་བཤད་ཟིག་ག། དེ་དག་པོ་དེ་语言规则དེ་ལས་ཡོང་བའི་བཏང་ཟིག། གཉིས་པ་ནི་ཆི་ཟེར་ན། 是他有可能把这些组合表露出来的心理物理机构。 ཁྱོད་སེམས་ཁམས་ཀྱི་འབྲེལ་བ་ཡོད་ཀ། ཁྱོད་སེམས་ཁམས་དང་འབྲེལ་བ་ཡོད་ཀ། ཁྱོད་ལུས་པོ་དང་འབྲེལ་བ་ཡོད་ཀ་པ། ལུས་པོ་དང་འབྲེལ་བ་ཡོད་ན་དེ་物理གི་ཁྱབ་ཁོངས་རེད་ལ། དངོས་ལུགས་ཀྱི་ཁྱབ་ཁོངས་རེད་ལ། དེ་དང་འབྲེལ་བ་ཡོད་པ་དེ་མོ་ཟིག་ཡིན། འོ་ན་བརྗོད་པ་དང་ལྡོག་སྟེ་སྐད་ཆ་ནི་ཅི་ཞིག་ཡིན་ཟེར་ན། སོ་སོར་གི་འདི་གི་སོང་བ་སྐད། 是言语活动实施的混杂的总体中一个十分确定的对象。 དེ་ཨེ་གོ་གི། ཧ་གོ་གི། 是言语活动实施的混杂的总体中一个十分确定的对象。 ཁྱོད་བསྟན་འཛིན་ཡེ་ཤེས་ཀྱིས་སྐད་ཆ་འདི་མོ་ཟིག་བཤད་ཀ། ངས་སྐད་ཆ་གན་མ་བཤད་གི། དཀོན་མཆོག་གཅིག་གིས་སྐད་ཆ་གན། སྐད་ཆ་ངས་དེ་བརྗོད་པ་ངས་དེ་བྱུང་རྙོག་དྲ་ཆེན་པོ་རེད་པ། རྙོག་དྲ་ཆེན་པོ་དེ་ནང་ནས་一个十分确定的对象是什么？ ད་གཏན་ལ་འཁེལ་ཡོད་པའི་རྒྱུ་རྐྱེན་ཟིག་ནི་ཆི་ཟིག་རེད་ཟེར་ན། ལས་སུ་བྱ་བ་ཡིན་ན་ལས་སུ་བྱ་བ་གི་ཕྲད་ཀྱི་སྦྱོར་སྟངས་དེ་གཏན་འཁེལ་རེད་པ། རེད་པ། གསུམ་པ་བྱེད་སྒྲ་ཡིན་ན་བྱེད་སྒྲ་གི་ཕྲད་ཀྱི་སྦྱོར་སྟངས་དེ་ཁྱོས་བཤད་ན་ར་དེ་འདྲ་རེད། ངས་བཤད་ན་ར་དེ་འདྲ་ར། ད་དེ་ལྟ་ཆི་ཟེར་ན་གཏན་ལ་འཁེལ་བའི་对象ཟིག་ཡིན་ཟེར་གྱི་རེད། ཨེ་གོ་ད་དེ། མི་སོ་སོ་བ་གི་ལབ་པའི་སྐད་ཆ་དེ་བརྗོད་པ་དེ་ད་ཧ་ཅང་རྙོག་དྲ་རེད། ད་གན་ནས་གན་ཞིག་ལབ་གོ། འདི་ནས་འདི་ཅི་ཞིག་བཤད་གོ་གི། དེ་བཤད་ན་ད་དེ་མོ་རྙོག་དྲ་ཟིག་ཡོད་ན་ར་བོད་སྐད་ཐུན་མོང་གི་ཁྱད་ཆོས་ཟིག་ཡོད་ནོ་དེ་ད་གཏན་འཁེལ་རེད་ཟེར་གྱི་རེད། ཐུན་མོང་གི་ ཁྱད་ཆོས་ཆི་ཟེར་ན། ཆི་རེད་ཟེར་ན་རྣམ་དབྱེ་ཡོད་ཀ། ཚིག་ཕྲད་ཡོད་ཀ། ཚིག་ཕྲད་གི་བཀོལ་སྟངས་ཡོད་གི། རྣམ་དབྱེ་གི་སྦྱོར་སྟངས་ཡོད་གི། དེ་ཐམས་ཅད་གཏན་འཁེལ་བྱེད་དོ། མི་སུས་སྒེར་སོ་སོ་བ་སུས་བཤད་ན་ར་དེ་དང་འགལ་བ་མེད་ཀ། དེ་གཅིག་གྱུར་རེད། དེ་ལྟར་གཏན་ལ་འཁེལ་ཡོད་པ་དེ་རེད། དེ་དག་ཁོ་དེ་མྱིང་ད་语言的。语言是言语活动实施的混杂的总体中一个十分确定的对象。 ད་སྐད་ཆ་མང་པོ་ནང་ནས་དེ་ཡར་མྱིང་ཅི་ཟིག་རེད་པ། དེ་ཁིར་གི་ཆོས་ཉིད་དེ་གཏན་ལ་ཕབ། ཆོས་ཉིད་དེ་གཏན་ལ་ཕབ་ཡོད་པ། དེ་མྱིང་ད་སྐད་ཆ་ཟེར་གྱི་རེད། 它是言语活动的社会部分。 སྤྱི་ཚོགས་སྤྱི་ལ་དབང་བའི་ཐུན་མོང་གི་ཆ་ཟིག་རེད་ལ་གོ། ན་མི་སྒེར་གི། མི་སྒེར་ལས་འདས་པའི་སྐད་ཆ་དེ་མི་སྒེར་ལས་འདས་པ་ཟིག་ར། མི་སྒེར་ལས་འདས་པ་ཟིག། ན་མི་སྒེར་གི་ཅིག་སྐད་ཆ་གསར་སྐྲུན་ཡིན་ན་མོ་བ་ཟེར། འོ་དེ་མ་ཟད་སྐད་ཆ་དེ་བསྒྱུར་བཀོད་ཡིན་ན་ར་མོ་བ་ཟེར། མི་ཐུབ་གི་ཟེར། ན་ཁོ་ཆི་གོ་གི་ཟེར་ན། སྤྱི་ཚོགས་ཀྱི་མི་སྣ་ཕན་ཚུན་བར་ནས་通过的一种契约的存在，契约式的存在。 ཨོ་འདི་འདི་མོ་ཟིག་ཡིན་ཟེར། ཨོ་ལ་དོན་གྱི་ཕྲད་འདི་འདི་གི་སྦྱོར་གི། ག་ང་གི་ཞི་ག་གི་ཐོབ་བ། ད་བ་ས་གི་ཞི་ག་ཇི་ཐོབ་བ། དེ་ལྟ་བུ་དེ་མཚོན་གྱི་ན་ཕན་ཚུན་བར་ནས་བཞག་ནོ་གི་གན་རྒྱ་ལྟ་བུ་ཟིག་ར། ཚང་མ་གི་བརྩི་སྲུང་ཡེད་གོ་ནོ་གི་གཏན་སྲོལ་ཟིག་རེད་ལ། དེ་ལྟ་སྤྱི་ཚོགས་སྤྱི་གི་ནང་ནས་སྤྱི་ཚོགས་ཀྱི་མི་སྣ་སོ་སོའི་བར་ནས་གཅིག་གྱུར་གྱི་བརྩི་སྲུང་བྱེད་པའི་གཏན་སྲོལ། དེ་མྱིང་ད་སྐད་ཆ་ཟིག་ཡིན། སྐད་ཆ་ཟེར་ཟེར་གྱི་རེད། ད་དེང་རབས་སྒྲ་རིག་པ་གི་རྨང་གཞི་ད་འདི་ནས་བཞག་ནི་རེད། ཁིར་གི་མགོ་མ་སྐད་ཆ་དང་བརྗོད་པ་བཀར་ནོ་ནས་གི་འདི་ནས་ད་བཞག་ནི་རེད། ད་ཁིར་གི་ད་རུང་མུ་མཐུད་དུ་ཆི་བཤད་གོ་ཟེར་ན། འདི་སོ་ཤར་གི་སྐད་ཆ་རེད། 这是通过言语实践存放在某一社会团体全社会集团全体成员中的宝库。 རེད་ལ། 一个潜存在每个人的脑子里，或者说的确切一些，潜存在一群人脑子里的语法体系。因为在任何人的脑子里，语言都是不完备的，它只有在集体中才能完全存在。 རེད་པ། ཨོ་ད་སྤྱི་ཚོགས་གཅིག་གི་ནང་གི་བློ་གྲོས་ཀྱི་ནང་བཞག་ནོ་གི་དེ་མོ་གི་གཏེར་མཛོད་ཟིག་ཡིན་ཟེར། རིན་པོ་ཆེ་ཟིག་ཡིན་ཟེར། འོན་ཀྱང་མི་སྒེར་གི་ན་བསྟན་འཛིན་ཡེ་ཤེས་ཀྱི་དེ་གཏེར་མཛོད་དེ་ཐམས་ཅད་ཀུན་ཤེས་ཡ་ཟེར་ན། ཚང་མ་བསྟན་འཛིན་ཡེ་ཤེས་ལག་ན་ཟེར་ན་ཡོད་ཀྱི་མ་ར། མི་སྒེར་གི་ནུས་པ་དེ་ཆུང་ཆུང་རེད། སྤྱི་ཚོགས་གཅིག་གི་ནུས་པ་དེ་ཆེན་པོ་རེད་པ། མི་སྒེར་ལ་ཡོད་པའི་སྐད་ཆ་གི་ནུས་པ་དེ་ཧ་ཅང་ཉམ་ཆུང་བ་ཟིག་རེད་ལ། དེ་ཁ་ཚང་བ་ཟིག་མ་རེད་ཟེར་གྱི་རེད། སྤྱི་ཚོགས་སྤྱི་ལ་ཡོད་པའི་སྐད་ཆ་གི་དེ་ད་གཟོད་ཁ་ཚང་བ་ཟིག་རེད། འོ་ན་འདི་ཐུན་མོང་གི་འདི་མོ་གི་དཔེ་རྣམ་ཟིག་གོ་གི། དཔེ་འཇོག་རྒྱུ་ན་ཚིག་མཛོད་ཟིག་ད་མང་ཟིག་གི་ཀླད་པ་ན་བཞག་བཞག་ནི་འདྲ་འདྲ་དེ་མོ་ཟིག་ཡིན་ཟེར་སྐད་ཆ་འདི། དེ་ནོ་ཅན་གི་སྐད་ཆ་འདི་མྱི་སོ་སོ་བ་ཡིན་ན་ར་སུ་དང་སུ་ར་ཡང་ཡོད་ནི་དེ་མོ་ཟིག་ཡིན། སུ་དང་སུ་ཡིན་ན་ཡང་ཐུན་མོང་བ་ཟིག་ཡིན་ནི་དེ་མོ་ཟིག་ཡིན་ཟེར། ན་དེ་མ་ཟད་མི་སྒེར་གྱི་བསམ་གཞིག་གི་བསམ་བློ་གི་ནུས་པ་ཕན་ཆད་ན་བཞག་ནི་དེ་མོ་ཟིག། དེ་དུ་ཁོ་འདི་སྐད་ཆ་འདི་ཆི་མོ་ཟིག་ཡིན་ཟེར་བཏང་ན། ད་ཁོ་ཐུན་མོང་གི་དཔེ་རྣམ་ཟིག་བེད་གི་གྲངས་ཀྱི་སྒོ་ནས་མཚོན་པར་བྱས་ན་འདི་མོ་ཟིག་ཡིན་ཟེར། ད་གཅིག་ཁ་གཅིག་བསྟན་འཛིན་ཞིག་ཁ་ང་བཞག་དེ་ཁ་དཀོན་མཆོག་ཅི་བཞག་དེ་ཁ་གཞན་པ་བཞག་ད་དེ་རྒན་ཟླ་བ་ལ་སོགས་པ་བཞག་གཅིག་ཁ་གཅིག་བཞག་གཅིག་བཞག་གང་མང་མང་ཟིག་བཞག་ནོ་གི་རྗེས་ནས་ད་རུང་གཅིག་ཡིན་ཟེར་སྐད་ཆ། སྐད་ཆ་གཅིག་ར། མྱི་མང་པོ་ཟིག་གི་ཁ་བཞག་ན་ར་ད་རུང་གཅིག་ཡིན་ཟེར། དེ་ཕྱིར་འདི་ཐུན་མོང་གི་དཔེ་རྣམ་རེད་སྐད་ཆ་གི། དེ་ན་ད་འདི་ད་ཆི་ཟིག་རེད་ཟེར་ན། ད་མི་གཅིག་གི་ནོ་གན་ཚང་མ་ད་ཆི་ཟིག་རེད་ཟེར་ན། བརྗོད་པ་མང་པོ་ཟིག་རེད་ལ། བརྗོད་པ་མང་པོ་ཟིག་ལྷན་ཅིག་ཏུ་ཚོགས་ནས་ད་སྐད་ཆ་གྲུབ་པ་དེ་མོ་ཟིག་རེད་ལ། འོ་ན་བརྗོད་པ་དང་སྐད་ཆ་གཉིས་བར་ནས་ཆི་ཟིག་ན་འབྲེལ་བ་ཆི་ཟིག་ཟེར་ན། ཕན་ཚུན་གཅིག་ལ་གཅིག་བརྟེན་པ། རྟེན་ཅིང་འབྲེལ་བ། དེ་མོ་ཟིག་གི་འབྲེལ་བ་ཡིན་ཟེར། དེ་ནས་སོ་ཤར་གྱི་ཆི་ན། 要使言语为人所理解，并产生它的一切效果，必须有语言 ཟེར། 但是要使语言能够建立，也必须有言语。从历史上看，言语的事实总是在前的。 ལོ་རྒྱུས་ཀྱི་ཁུར་གི་གཞུང་གི་སྔ་ཕྱི་བལྟས་ན། བརྗོད་པ་འདི་སྔ་བ་ཡིན་ཟེར། སྐད་ཆ་དེ་རྗེས་མ་ཡིན་ཟེར་གྱི་རེད། གལ་ཏེ་མི་རྣམས་ཀྱིས་བརྗོད་པ་ལ་བརྟེན་ནས་ད་བསམ་བློའི་འདུ་ཤེས་དང་ཐ་སྙད་ཀྱི་རྣམ་པ་ལ་སོགས་པ་འདི་ཕན་ཚུན་ཕྱོགས་གཅིག་ཏུ་སྦྲེལ་ལས་ད་གཟོད་སྐད་ཆ་བྱུང་བ་ཡིན་པ་མ་གཏོགས་ཐད་ཀར་སྐད་ཆ་ཡོད་ནས་དེ་མོ་ཟིག་ད་ཡོད་ས་མི་འཇོག་གི་འདུག་ཟེར་གྱི་རེད། ན་ད་ཨེ་ཆི་ཆི་ཟེར་ན། 总是听见别人说话才学会自己的母语的。他要经过无数次的经验，才能储存在我们的脑子里。最后促使语言演变的是言语。 སྐད་ཆ་འགྱུར་བ་བྱུང་གི་འཇུག་ནི་ཡང་བརྗོད་པ་ཡིན་ཐུག་ཟེར། 听别人说话所获得的印象改变着我们的语言习惯。 ཨོ་གཞན་པ་གིས་འདུག་བཤད་གོ་གི་འདུག་བཤད་གོ་དེ་ནས་རིམ་གྱིས་རིམ་གྱིས་ཡང་དེ་ཕྱོགས་ཁོ་རེ་འདུག་བཤད་གོ་ག། དེ་ནས་ད་ཡང་སྐད་ཆ་དེ་ཕུན་སུམ་ཚོགས་པ་གི་ལོག་གོ་ནས་དེ་མོ་ཟིག་ཡིན་ཟེར། ཨོ་དེ་ཡོང་ན་ཆི་ཟེར་ཟེར་ན་སྐད་ཆ་འདི་བརྗོད་པ་གི་ལག་ཆ་ལྟ་བུ་ཟིག་རེད་ཟེར། རེད་དྲ་ར་ཡང་བརྗོད་པ་ལས་ཐོན་པའི་འབྲས་བུ་ཟིག་ཡང་རེད་ཐུག་ཟེར་སྐད་ཆ་འདི། ཨོ་དེ་མོ་བོད་ཀྱི་ཧ་ཅང་ཕན་ཚུན་རྟེན་ཅིང་འབྲེལ་བ་བོད་ཀྱི་གཅིག་ལ་གཅིག་གཅིག་སྒྲིལ་དུ་ཡོད་པ་དེ་མོ་ཟིག་རེད་དྲ་ར། དེ་སྐད་ཆ་དང་བརྗོད་པ་གཉིས་ཀ་སོ་སོ་བ་ཡིན་ནོ་དེ་འགོག་ས་མི་འཇོག་གི་ཐུག་ཟེར་གྱི་རེད། ད་ཁིར་གི་དཔེ་བརྗོད་ཟིག་ཡག་པ་ཟིག་བཞག་གི་འདི་སོ་ཤར་གི། སྐད་ཆ་འདི་ཆི་ཟིག་རེད་ཟེར་ན་乐章 ཟེར་ད་དབྱངས་རྟ་ཟིག་དཔེ་འཇོག་བྱས་ཡོད་གི་ཁིར་གི། འོ་ན་བརྗོད་པ་འདི་ཁིར་གི་རོལ་མོའི་སྤྲོ་བ་དབྱངས་རྟ་དེ་སྤྲོ་བ་ལ་ཧ་གོ་གི་ཡོད་གི། ད་དེ་ན་སྐད་ཆ་ར་བརྗོད་པ་གཉིས་ཀྱི་འབྲེལ་བ་འདི་དབྱངས་རྟ་ར་དབྱངས་རྟ་དེ་སྤྲོ་བ། དེ་གཉིས་བར་གྱི་འབྲེལ་བ་དེ་མོ་ཟིག་རེད་ཟིག་ཟེར་གྱི་རེད། དེ་ནོ་རྐྱེན་གྱིས་ཁིར་གི་ཆི་ཟིག་ཟེར་གོ་གི་ཟེར་ན། 在这一方面，我们可以把语言比之于交响乐，它的现实性是跟演奏方法没有关系，无关的。演奏交响乐的乐师可能犯的错误绝不会损害这种现实性。 这是一个非常贴切的比喻。交响乐ནང་ནས་མི་སྒེར་ཟིག་གིས་དེ་ནས་རོལ་མོ་དེ་དཀྲོལ་གོ་ར་རོལ་མོ་དེ་དཀྲོལ་ནོ་གི་སྒྲ་མ་དག་ཟིག་མ་དག་ཟིག་ར་དེ་གི་མ་དག་ནོ་དེ་སྐད་ཆ་གི་ནང་ནས་བརྗོད་པ་བཤད་བརྗོད་པ་རེད། མི་སྒེར་གི་སྐད་ཆ་བཤད་ནོ་བརྗོད་པ་དེ་མ་དག་ནོ་མ་གཏོགས་སྐད་ཆ་དེ་གནོད་པ་མེད་གི་ཐུག་ཟེར་གྱི་རེད། དེ་ད་ད་ལྟ་གོང་ནས་ཐ་སྙད་གསུམ་འདི་བཤད་ནོ། 言语活动། 语言། 言语། དེ་ཆོ་གསུམ་པོ་ཡིན་ར། བརྗོད་པའི་བྱ་འགུལ་དང་བརྗོད་པ། སྐད་ཆ། འདི་ཆོ་གསུམ་པོ་ཤེས་སོང་ན་སྐད་ཆ་གི་གོ་རིམ་འདི་དག་འདི་ཡང་ཆེས་གསལ་བོ་ཤེས་ཤེས་འདུག་གི། དེ་ན་སྐད་ཆ་ནི་ཅི་ཞིག་རེད། ད་དེར་གནད་དོན་ཟིག་ཐོན་ཐོན་རེད། འོ་ན་སྐད་ཆ་ནི་ཅི་ཞིག་རེད་ཐུག་ཟེར། དེ་ན་དོན་ཚན་གཉིས་པ་ནང་ནས་ཁིར་གི་དེ་ཕྱོགས་ནས་ཡང་ལན་བཏབ་གི། 语言是一种表达观念的符号系统 ཐུག་ཟེར། སྐད་ཆ་ནི་བསམ་བློའི་མཚོན་བྱེད་ཀྱི་བསམ་བློའི་འདུ་ཤེས་མཚོན་བྱེད་ཀྱི་བརྡ་རྟགས་ཀྱི་མ་ལག་ཅིག་ཡིན་ཐུག་ཟེར། དེ་ཅིག་འདྲི་དགོས་ག། ཁྱོད་ཕྱོགས་སྒོ་སེམས་ཐོག་ཅིག་དྲི་ར་ན། སྐད་ཆ་ནི་ངས་ཁྱོད་བཤད། ཨོ། སྐད་ཆ་ནི་བསམ་བློའི་འདུ་ཤེས་མཚོན་བྱེད་ཀྱི་བརྡ་རྟགས་མ་ལག་ཅིག་ཡིན་ཐུག་ཟེར། དེ་ནོ་རྐྱེན་གྱིས་ཆི་ཟེར་ཟེར་ན། སྐད་ཆ་འདི་དག་འདི་གི་ཡི་གེ་དང་། དེ་དབང་པོ་སྐྱོན་ཅན་གྱི་ཡི་གེ་ཡོད་ཀ། དེ་དང་གཞན་པ་གི་མཚོན་དོན་མཚོན་བྱེད་དང་། ད་ཆོ་ག་ལ་སོགས་པ། ཐ་ན་དམག་གི་བཀོལ་སྤྱོད་བྱེད་པའི་དམག་བརྡ་ལ་སོགས་པ། འདི་ཐམས་ཅད་གོ་བསྡུར་ན་ཆོག་ཟེར། འོན་ཀྱང་སྐད་ཆ་བརྡ་རྟགས་མ་ལག་འདིའི་ནང་ནས་ཆེས་གལ་ཆེ་བ་ཟིག་ཡིན་ཐུག་ཟེར། དེ་ནོ་རྐྱེན་གྱིས་ཁིར་གི་ཡང་ཚབ་རྟགས་དཔེ་འཇོག་བྱེད་གི། སྐད་ཆ། 语言可以说是一种具有复杂性的代数。每个符号可以孤立地看，可以认为是简单项，但是整体来看，这都是复杂项。 འདི་ཁིར་གི་རྩིས་རིག་གི་ནང་ནས་ཚབ་རྟགས་ཀྱི་འདི་དཔེ་བརྗོད་དྲངས་ཁིར་གི་སྐད་ཆ་འདི་ཆི་ཟིག་ནོ། འོན་ཀྱང་འདི་ནང་ནས་ཁིར་གི་སྐད་ཆ་གི་མཚན་ཉིད་བཞག་ནོ་འདི་ཧ་ཅང་བ་གི་ ཡ་མཚན་ཟིག་རེད། ཞིག་གི་དགོས་ས་མི་འགྱོ་ནས་དེང་སང་ཡིན་ན་ད་རུང་བེད་སྤྱོད་གཏོང་དགོས་ནས་དེ་མོ་ཟིག་རེད། སྐད་ཆ་ནི་བསམ་བློའི་འདུ་ཤེས་མཚོན་བྱེད་ཀྱི་བརྡ་རྟགས་མ་ལག་ཅིག་ཡིན་ཟེར་ནོ། འདི་ད་ཧ་ཅང་བ་གི་གལ་ཆེ་ནི་དེ་མོ་ཟིག་རེད། ད་ཨ་ཆོ་བརྡ་སྤྲོད་ཀྱི་ནང་ནས་ར་འདི་མོ་བ་གི་ཕྱོགས་བསྡུས་རང་བཞིན་གྱི་འདི་མོ་གི་མཚན་ཉིད་བཞག་ནོ་ད་ང་ད་རུང་ཞིག་གི་ཅིག་གསལ་བོ་ཟིག་མེད་གི། འོན་ཀྱང་སྐད་འདི་ཁིར་གི་སྐད་ཆ་ཟེར་གོ་ནོ་དེ་བརྗོད་པ་གོ་དགོས་ནི་མ་རེད། སྐད་ཆ་རང་ལ་གོ་དགོས་ནི་རེད། དེ་ཧ་གོ་ག། ཨ་ན་ཁིར་གི་ཆི་ཟིག་ག་འདི་སོ་ཤར་གི་སྐད་ཆ་རེད། 语言的实际情况使我们无论从哪一方面去进行研究，都找不到简单的东西。随时随地都是这种相互制约的各项要素的复杂平衡。 ད་སླ་མོ་ཟིག་མེད་གི་ཐུག་ཟིག་ཅི་རེད། སྐད་ཆ་ལ་དཔྱད་པ་བཏང་ན་ཞིབ་འཇུག་ཡིན་ན། དེ་ནང་ནས་ཕྲད་ཟིག་ཡིན་ན་ར་དེ་འབྲེལ་ལས་འདོགས་གི། རྗེས་འཇུག་ཟིག་ཡིན་གྱི་ན་ར་དེ་གནད་འགག་ན་འོག་གི་ཟིག་ཅི་རེད། དབྱངས་ཟིག་ཡིན་གྱི་ན་ར་དེ་ནུས་པ་གལ་ཆེན་ཟིག་འོག་གི་ཐུག་ཟིག་ཅི་རེད། འོན་ཀྱང་འདི་ཚང་མ་བོད་ཀྱི་དེ་མོ་སོ་སོ་གི་ནུས་པ་གལ་ཆེན་མང་བ་ཟིག་ནོ་ལྷན་ཅིག་ཏུ་འབྲེལ་ལས་གཅིག་གཅིག་ཕན་ཚུན་ལྟོས་བཅས་དང་ལྟོས་བཅས་ཀྱི་ནུས་པ་དང་ཕན་ཚུན་གཅིག་ལ་གཅིག་འབྲེལ་དུ་ནུས་པ། གཅིག་གིས་གཅིག་ལ་ཚད་བཀག་བྱེད་པ། ལས་བྱེད་སྒྲ་ཟིག་བཞག་བཏང་ན་ང་ཚོས་ཟིག་བྱེད་སྒྲ་བཏང་ན་རྗེས་མ་ནས་བྱ་བའི་མིང་ཟིག་ཡོང་དགོས་ག། གཅིག་གིས་གཅིག་ལ་ཚད་བཀག་བྱེད་བཞིན་པ། དེ་མོ་གི་རྣམ་པ་ཞེས་ད་བཏང་སྙོམས་ཀྱི་ངང་ཚུལ་ན་བ་ནོ་གི། དེ་མོ་མ་ལག་ཟིག་རེད་ཐུག་ཟིག་ཅི་རེད། 各项要素的复杂平衡 ཟིག་གོ་ནོ། ཨ་ལེ། 那语言符号连接的不是事物的名称，而是概念和音响形象。 ཨོ། འདི་ནི་ཡང་ཐ་སྙད་གསར་བ་ཟིག་གོ་གི། ཨོ། སྐད་ཆ་གི་བརྡ་རྟགས་འདི་གི་འབྲེལ་ནོ་དེ་དག་ཁོ་དེ་ཐ་སྙད་ཀྱི་མིང་དེ་མ་རེད་ཐུག་ཟིག་ཅི་རེད། དངོས་པོ་གི་མིང་དེ་མ་རེད་ཟེར་གྱི་རེད། འོ་ན་ཆི་ཟིག་རེད་ཟེར་ན་ཐ་སྙད་དང་ཐ་སྙད་དེ་གི་音响形象 ཟེར་གོ་ནོ་འདི་ཡང་སོ་ཤར་གི་གན་ཟིག་རེད། ཆེད་ལས་གི་མིང་བརྡ་ཟིག་རེད། ད་ཆི་བཤད་ཀྱི་ན་ཁིར་ག་དེ་གི་སྒྲ་གི་གཟུགས་བརྙན་དེ་མོ་ཟིག་རེད། སྒྲ་གི་གཟུགས་བརྙན་དེ་མོ་ཟེར་གྱི་རེད། ན་སྒྲ་གི་གཟུགས་བརྙན་འདི་ཆི་ཟིག་ཡིན་ཟེར་ན། ང་ཟེར་ནོ་ཨ་ཟེར་གོ་ནོ་འདི་མོ་གི་ཐད་ཀར་ངག་ནས་ཐོན་པའི་རྩོལ་བ་སྤྱད་དེ་ངག་ནས་ཐོན་པའི་ཡི་གེ་གི་གདངས་དེ་མིན་ཐུག་ཟེར་གྱི་རེད། འོ་ན་ཆི་ཟིག་རེད་ཟེར་ན་ཨ་ཟེར་གྱི་ན་ཨ་ལྟ་བུ་འདི་དག་ཁོ་འདི་བོད་ཀྱི་སེམས་ནང་ནས་སེམས་མ་དྲན་གོ་ནོ། སེམས་ནང་ནས་ཨ་མ་ཟེར་གྱི་ན་ཨ་མ་ཟེར་གོ་ནོ་གི་སྒྲ་དེ་སེམས་ནང་ང་ཤར་ནོ་གི་གཟུགས་བརྙན་དེ་ཡིན་ཟེར་གྱི་རེད་ད། 音响形象 ཟེར་གོ་ནོ། 是我们的感觉给我们正面的声音表象。 རང་གི་བློ་ལ་སྣང་བའི་སྒྲ་ཡི་གཟུགས་དེ་ཡིན་ཟེར་གྱི་རེད་ད། དོན་གྱི་ལུས་ཀྱི་རྩོལ་བ་སྤྱད་དེ་ཕྱི་ལ་ཐོན་པའི་ངག་གི་གདངས་དེ་མིན་ཐུག་ཟེར་གྱི་རེད། ན་སོ་ཤར་གི་མུ་མཐུད་དུ་བཤད་གོ་གི། 我们试着观察一下自己的言语活动，就可以清楚地看到音响形象的心理性质。 ཁིར་ག་སེམས་ཁམས་ཀྱི་ཁོངས་སུ་གཏོགས་ནོ་དེ་གི་ངོ་བོ་དེ་ཤེས་ཡོང་གི་ཐུག་ཨ་ཆོས་ཚོད་ལྟ་ཟིག་ན། ཨ་ཆོས་ཁ་མ་འགུལ་ན་ཆོག་གི། ལྕེ་ར་མ་འགུལ་ན་ཆོག་གི། རེད་དྲ་ར་སེམས་ནས་རང་གི་འདང་རྒྱག་གོ་ར་ཐ་ཚོ་རང་གིས་རང་ག་སྐད་ཆ་བཤད་ལས་དེ་ནས་སྒྲ་ཡི་སྐད་ཆ་དེའི་སྒྲ་ཡི་གཟུགས་བརྙན་དེ་རང་གི་བློ་ལ་སྣང་བ། དེ་ཡིན་གྱི་ན། 会在心里默念一首诗。 སེམས་ནས་སྙན་ངག་ཅིག་གྱེར་འདོན་ཡེད་བཏང་ན་ར། གྱེར་འདོན་བྱས་ངག་གི་སྒྲ་དེ་མ་ཐོན་ཟིག་ར། གདངས་དེ་མ་ཐོན་ཟིག་ར། བློ་ནས་གྱེར་འདོན་བྱས་སྒྲ་ཡི་གཟུགས་བརྙན་དེ་བློ་ན་འཇུག་གི་འདུག་ག། བློ་ལ་ཤར་བ་དེ་རེད། འོ་ན་ད་འདི་ཆི་ཟིག་ཟེར་གྱི་ན། ཨ་ཆོ་གི་དེ་ནང་ན་ཨ་ཆོ་གི་ཚད་མ་ནང་ན་བཤད་གོ་ནོ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་མོ་ཟིག་ཡོད་ནི་རེད། སྒྲ་དོན་འདྲེས་འཛིན་གྱི་རྟོག་པ། སྒྲ་དོན་འདྲེས་རུང་གི་རྟོག་པ་དེ་མོ་ཟིག་ཡོད་ནི་རེད། དེ་ན་音响形象 ཟེར་གོ་ནོ་འདི་ལྟ་བུ་མཚོན་གྱི་ན་ཕལ་ཆེར་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དང་ཆ་མཉམ་ནས། སྒྲ་དང་དོན་ལྷན་ཅིག་ཏུ་འདྲེས་ནས་འཛིན་པ། འོན་ཀྱང་འདི་ཐམས་ཅད་བློ་ཡི་འགུལ་སྐྱོད་ཟིག་རེད་ལ། བློ་ཡི་བྱ་འགུལ་ཟིག་རེད། ངག་ནས་ཐོན་པ་དེ་མོ་ཟིག་མ་རེད། དངོས་ལུགས་ཀྱི་ཆ་ནས་ཐོན་པ་དེ་མོ་ཟིག་མ་རེད། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ར་音响形象 གཉིས་ཀ་ཕལ་ཆེར་ལྷན་ཅིག་ཏུ་སྦྱར་ན་འཕྲོད་ནི་ཟིག་རེད་གི། ད་འདི་རེད། མུ་མཐུད་དུ་རི་མོ་འདི་གཅིག་དེ་ར་ད་ཐ་སྙད་ཟེར་གོ་ནོ་དེ་ར། 音响形象 概念 ཟེར་ན་ཐ་སྙད་ཟེར་ནི་རེད། ཡིད་རྟོག་ཡི་གེ་དང་སྒྲ་རྟོག་ཡི་གེ་ཟེར་ནི་ད་ངས་འདི་མོ་ཟིག་ཟེར་ནི། ད་འདི་ད་རུང་སྐད་སྒྱུར་ཡིན་ན་བསམ་བློ་མང་གཏོང་དགོས་གི། ད་ཡིད་རྟོག་ཡི་གེ་དང་སྐད་བརྙན་ཟེར་གོ་ནོ་འདི་ཡང་ད་ཐ་སྙད་ཟེར་བཏང་ན་ཡང་དེ་ཡང་སྒྲ་དོན་འདྲེས་རུང་གི་ཁྱད་ཡོད་གི། ཡིད་ཀྱི་རྟོག་པ་དེ་ཙི་གེ་ཟིག་མཚོན་གི། ཡིད་རྟོག་ཡི་གེ་དང་སྒྲ་རྟོག་ཡི་གེ་ཟེར། ཡི་གེ་ཟེར་བ་སྐད་ཀྱི་གདངས་དེ་གོ་ག། སྐད་ཀྱི་གདངས་ཡིན་ན་ཁིར་ག་སྒྲ་ཡི་གཟུགས་བརྙན། འོན་ཀྱང་ཁིར་ག་སྒྲ་ལེབ་མེད་ནི་སྒྲ་གི་སྡེ་ཚན་མེད་ནི་འདི་ཐམས་ཅད་སེམས་ཁམས་ཀྱི་ཁོངས་སུ་གཏོགས་ནི་དེ་མོ་ཟིག་ཡིན་ཟེར། དེ་འདྲ་སྐད་བརྙན་འདྲ་ཡིན་ཤང་ཤིང་ཤང་གཉིས་ཀ་དངོས་པོ་གཅིག་གི་ངོས་གཉིས་ཀའི་ཁ་ཤས་ཚ་བ་ཚ་བ་ཕྱེད་ཀ་ཕྱེད་ཀ་ཡོད་ཀ་དེ་མོ་ཟིག་རེད། ཀན་ལྷ་རི་བོ་ཀན་ལྷ་ཆུ་བོ། དེ་གི་ཟེར་བཏང་ན་ཉི་མ་ཟླ་བ་རི་བོ་ཆུ་བོ་གི་འབྱུང་རྩ་ཆི་ཟིག་རེད། ད་ཨ་ཆོས་བཤད་གོ་ནོ། བརྡ་སྤྲོད་ནང་ན་མིང་གི་མིང་ཙམ་བརྗོད་པ་ག་བཤད་གོ་ནོ། འདོད་རྒྱལ་གྱི་མིང་ཟེར་གོ་ལ། འདོད་རྒྱལ་གྱི་མིང་གིས་ད་ཆི་ཟིག་མཚོན་གོ་གི་ཟེར་ན། 语言符号的任意性 ཟེར་གོ་ནོ་གན་ད་འདོད་རྒྱལ་གྱི་མིང་ཟེར་གོ་ནོ་དེ། དེ་ད་ཆི་ཟེར་ན་བརྡ་ནི་རྒན་པོ་རྣམས་ཀྱིས་བསྒྱུར་ཟེར་གོ་ནོ་གན་རེད། འདོད་རྒྱལ་རང་བཞིན། ཨོ་གལ་ཏེ་འདི་ཅོག་ཙེ་ཟིག་ཐོགས་ནོ། འདི་ཡང་ན་དཀར་ཡོལ་ཟིག་ཐོགས་ནོ། ཇ་སྒར་ཟིག་ཐོགས་ནོ། མིང་དེ་ཐོགས་ནོ་ཞིག་ནི། སུ་དང་སུ་ཡིན་ན་ར་དེ་བསྒྱུར་བཀོད་ཡེད་ས་མི་འགྱུར། བཅོས་བསྒྱུར་ཡེད་ས་མི་འགྱུར། ཡ་མ་ཟིག་ཧྲུ་རེད། རྐང་བ་ཁུག་གི་མ་ཟིག་ཧྲུ་བ།